སྤྱི་འཐུས་ཤིག་གི་དཔལ་ལྡན་དེ་ཡིན་པ་ཆ་བཞག་ནས་ལོ་རྒྱུས་ཡིན་ན་ལོ་རྒྱུས་ད་ལོ་1500་ལྷག་ཅིག་ལོ་རྒྱུས་ཡོད་པ་ཟེར་ནས་གསུང་གོ། དཔལ་ལྡན་གྱི་རྒྱུ་ཆ་དེ་ཆ་བཞག་ནས་ལུག་གི་བལ། དེ་རྒྱུ་གཙང་སྤུས་གཙང་པས་ཟེར། ཚོས་ངོས་ནས་ཆ་བཞག་ན་ལས་ཚོས་དེ་རང་བྱུང་ཁམས་ཀྱི་ཚོས་ཁ་རྐྱང་པས་ཟེར། རྔམ་ནས་ཆ་བཞག་ན་བ་དན་ཟེར་དེ་ཨ་ཚོའི་བོད་ཀྱི་ཟམ་བུད་མེད་རྣམ་པའི་གི་ལུས་ཀྱི་རྐང་ཟེར་བ་དང་ཕྱུག་པོ་བྱེད་ནི་ཚེ་ན་མེད་དང་དེ་མདུན་གྱི་སྒྲོ་བཀག་བྱས་ལྟ་བ་རིས་འཁྲུ་མ་དགོས་བྱས་འུ་དུ་འདྲ་ཅིག་པས་ཟེར། གཅིག་ནས་བཤད། གཉིས་ནས་བཤད་ནི་དུ་བ་ཟམ་བུད་མེད་དོ་ཚོ་ད་དུ་བ་གཉའ་ཡིན་དུ་བ་འགྲོ་གོང་ཚ་ཞོག་ཁོག་ཡིན་ནའི་འདྲ་ལ་ཕུག་ཡིན་ནའི་འདྲ་ཅོ་ཡིན་ནའི་འདྲ་གང་མ་ལས་སྤུན་གྱི་ནང་དེ་བླུགས་བྱས་སོ་སོའི་ནང་ལ་ཁྱེར་ཉན་དགོས་པ། ཡང་ཆ་གཅིག་ནས་བཤད་ནི་ཨ་ཚོ་རྔམ་ནས་བྱས་ནི་དེང་སང་ར་བྱས་རྩམ་ཤོག་དེ་དེ་འདྲས་མེད་དང་ཇ་ཕོར་གང་ཐལ་དེ་འདྲས་ཡོད་པ་ཆ་བཞག་ནི་བ་དན་ཟུར་དེ་གས་ཇ་ཕོར་ཕྱིས་འོ་དེ་འདྲས་ད་ཁྱད་ཆོས་མང་པོ་ཅིག་བ་དན་ག་ནས་ཐོན་ཡོང་དགོས་པ། ད་དེང་སང་ངོས་ནས་ཆ་བཞག་ནི་བ་དན་ཟེར་དེ་གང་འགྱུར་ལྡོག་པ་ཅན་ཨ་ཚོ་ད་བོད་མི་རིགས་ཀྱི་ཟམ་བུད་མེད་ཀྱི་རྒྱན་ཆ་ལྟ་བུ་ཅིག་འགྱུར་ལྡོག་པ།